ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ངེད་ཀྱི་ཡུ་ཊུབ་ཆུང་ཆུང་ཞིག་བཟོས་ཡོད་ཨ། དེ་རིང་ཉིན་མོ་གར་བྱུང་བས། འོ་འདི་གཅིག་བཟོས་ཡོད། ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལ་ལྕགས་པོ་ཅིག་དང་པོ་བཟོས་རག་མ་སོང་། དང་པོ་དེ་བདེ་བོ་བྱུང་མ་སོང་། འོ་འདི་ཡིན་ན་བཟོས་རག་མ་སོང་། ཨ་ནི་དེ་རིང་ཆུང་ཆུང་ཞིག་བཟོས་ཡིན། ཡ་ཡ། ཨ་ནི་ཚང་མ་ལ་སབ་སི་ཀ་རའིབ་དང་ཤེར་བྱེད་རོགས། དྲན་པ་བྱེད་རོགས་གྱིས། ཐུགས་རྗེ་གནང་། ཨ་ཀ། ཨ་ཀ། དེ་འདྲ་མོ་པ་པ་དང་མ་མོ་དེ་ལ་ད་ཧྲེན་ཆེན་ད། གཅིག་གཉིས་གསུམ། ང་གཉིས་སོ། བཞི། གཅིག་གཉིས། གསུམ། གསུམ། བཞི། བཞི། ལྔ། གཅིག་གཅིག་གཉིས། གཉིས། གསུམ། དེ་འདྲ་ཞིག་ནོ་ཨ་མ་བེ་བི་ལ། གསུམ། གསུམ་ལ། གསུམ། བཞི། བཞི། ལྔ། དྲུག་བདུན། བརྒྱད། དགུ། དགུ། 10། ཁོ་པླེ་ནེཊ་གཞན་པ་མི་རེད། སྐད་གཞན་པ་ཟེར། ཨ། ཏ་བ་པ་པ། Monsieur. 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 ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་ཉིན་གུང་ཁ་ལག་ཟ་དུས་སྤུ་གུ་ཆུ་ཁྲི་རེད། ང་ཚོ་ཁ་ལག་ཟ་དུས་ཆུ་མིན་ཆི་སུབ། ང་ཚོ་ཁ་ལག་ཟ་དུས། ཡ་ཡ། ཨ་ནི་སྟོན་གི་སྟོན་གི་ཆི་གོ། ཡ་ད་ཁོ་ཁ་ལག་སྤྲད་དུས། ཡ། ཡ། མོ་ག་དེ་ཤུ་དེ་ཤུ་ད། ཨོ་དེ། ཁ་ལག་སྤྲད་དུས་ཡ། ཁོང་ད་ཁ་ལག་སྤྲད་དུས་ཡ། ཆུ་ཁྱི་ཤོག་ཆུ་ཁྱི་ཤོག་འདྲེ་འདྲེ་ཙམ་པ་ད་ཅི་གིན་འདྲེ། ཡ་རང་ད་མ་ཡ་རང་ད་མཐོང་མི་འདུག་ཁྱོད་རང་། སོ་རྒྱབ། སོ་ཡག་པོ་རྒྱབ། སོ་ཡག་པོ་རྒྱབ་ཤིག་ཁ་ལག་ཁ་ལག་ཡང་མིར་དུ། ཞིམ་པོ་ཟོས། ཡ་པ། ཧམ། ཡག་པོ་བྱུང་། ཡ་ཤོ་མ་སྐྱོ་ཤོ་ཁ་ལག་ཟ་ཤི། འདི་ཟས། གར་གོ། གར་གོ། ཕ་ཕ། ཡ། ཕ་ཕ། ཡ་ད་ག་ལ་འདི་དེ། ཨ་ཏོ་ཏེ་ཏེ་ཡ་ཏེ། ཨ་ཕི། གོ་གོ་བ་མ། གོ་གོ་བ་ཅུ་རེ་ཏེ་ར་ས་འདི་ད་བུ། གོ་ག་ཅུ་བེ་ཏེ་ར་ས་འདི་ད་བུ། གོ་གོ་བ་ཅུ་བེ་ཏེ་ར་ས་འདི་ད་བུ། གོ་གོ་བ། ངའི་མཛེས་མ། Le musée d'art moderne de Paris est un des grands musées d'art moderne et contemporain en Europe. C'est aussi un musée qui est connu parce que c'est un musée qui montre l'histoire de l'art du XXe siècle, c'est-à-dire qui montre comment l'art s'est développé depuis 1900 jusqu'à aujourd'hui. Et donc c'était de très belles œuvres. Moi, j'étais responsable de ce qui se passait au musée. Mama. ཡམ་ཡམ་ཡམ། དེ་འདྲ་ཞིག་མ་དེ་དང་མ་མ་དེ་དང་དེ་འདྲ་ཞིག་ག་རེ་སྦྱང་གི་ཡོད། ཨ་ཏི་མ་ཏི། འདི་ག་རེ། ཏི་བི། ཁོ་གཅིག་རང་ཤིང་སྒོ་ར། ཏི་བི། དེ་ཚོ་རུ་གཅིག་རང་ཤིང་སྒོ་ར། དེ་ཚོ་རུ། དེ་ཚོ་དེ་འདྲ་ཞིག་གཅིག་རང་ཤིང་སྒོ་ར། འདི་ག་རེ། ཏི་ཝའོ། ཝའོ། ཁོའི་སྐད་ཆ་པར་ཝའོ་རེད། ཝའོ་ཝའོ་རྐྱང་རེད་ཁོ་ལ། ཝའོ། འདི་ག་རེ། ཅི་མ་ཁི། ག་རེ། ཅི་མ་ཁི། འདི་ག་རེ་ནི། འདི་མ་ཁི། འདི་མ་ཁི་རེད། འདི་ཝའོ། འདི་ཝའོ་རེད། འདི་ག་རེ། འདི་ཨ་ཀ་དི། འདི་ཨ་ཀ་དི། ནོ། ཨེ་ལི་ཧྥོན། ཨེ་ལི་ཧྥོན། ཨེ་ལི་ཧྥོན་མ་རེད་ད། ཨ་ནི། ཨེ་ལི་ཧྥོན་རེད། འདི་ག་རེ། ཧི་པོ་པོ་ཐམ། ཉ་འདི་ཆུ། ཆུ་མར་འདི་ག་ལེ། ཨོ་ཚང་མ་ལ་དགོང་དྲོ་བདེ་ལེགས། ད་ང་ཚོ་དགོང་དག་ཁ་ལག་ཟ་བསྡད་ཡོད། དེ་རིང་བག་ལེབ་བཟོས་པ། ཨ་ནི་ཅི་ཀེན། ཨ་ནི་ས་ལཌ། ཨ་ནི་འབྲས། ད་ང་ཚོ་ནང་ལ་འབྲས་ད་ཡོད། བག་ལེབ་ཡོད་པར་ཁ་ལ་བག་ལེབ་བཀྲ་ཤིས་དགའ་བོ་རེད། འབྲས་ང་དགའ་བོ་ཡོད། ང་ཚོ་ཁ་ལག་ཟ་ཡིན་ཡ་ཡ། ཨ་ནི་ཚང་མ་ལྕགས་པོ་ཞིག་ཞུ་བ་བྱས་ཡོད། སབ་སི་ཀ་རབ་བྱས་དྲན་མ་བརྗེད་རོགས་གནང་།